གངས་ག་འདྲས་བབས་ཤག་ད་འདི་གངས་ཞེ་པོ་བརྒྱབ་སོང་། ལམ་ཁ་པོ་ར་གངས་ཁོ་ར་གང་བསྡད་ཤག་དེ་གི་ཨ་ནི་འཁྱག་པོ་གནང་ཡ་གལ་ཆེན་པོ་རེད་བ། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རེས་གཟའ་མིག་དམར་གུང་སེང་བཏང་ཤག་ཡིན། ཅིག་སོ་སོ་ཅིག་ནང་དེ་སྟེང་གི་འགྲོ་སོང་། དེ་བྱས་ནས་གུང་སེང་བཏང་། འདི་མཉམ་དུ་ལ་ཡོད་ད་ད་ག་སེ་TNT་TNT་ཟེར་དེ་ད་རྒྱ་མིའི་ཅ་ལག་ཐེ་ཝན་ནས་ཚོང་ཁང་ཀམ་པ་ནི་ཡིན་ས་རེད་བ། དེའི་ནང་ལ་རྒྱ་མིའི་ཅ་ལག་གཟབ་ཆས་རིགས་འདྲ་མིན་འཛོམས་པོ་འདུག་དེ་ད་ད་ག་སེ་ལྟ་ག་ལས་བདེ་མོ་འདུག་ཨ་ནི་དེ་ད་རེས་གུང་སེང་ནས་ཨ་ནི་གཙོ་བོ་ད་རེས་ང་དེ་ཡོད་དེ་དེ་ཆང་སྐོལ་བཟོ་བའི་ཕབ་དེ་དེ་རང་རེད་འདུག་དེ་བཞིན་ང་དེ་ལྟ་ག་ལས་ཕབ་དེ་ཉོ་བ་ལས་ཡིན་ར། ཨ་ནི་ཞོར་ཐོག་ལ་དེ་ལ་ཡ་ཐུག་པ་དེ་ནས་ཡང་རྒྱ་ཐུག་ཐུག་པ་དེ་མང་པོ་ཉོས་ར་བ་དེ་འདྲ་ར་ཅིག་ཨ་ནི་ལྷན་རྒྱས་ཚོ་ལ་ཡ་ཡ་གཟིགས་གཟིགས་གནང་རོགས་གནང་ཞུ། སྣང་བ་སྐྱིད་པོ་ར་སོ་སོ་སྣང་བ་སྐྱིད་པོ་བསྟན་ནས་ནི་བསྡད་མཁན་འགྲོ་ན་བསྡད། འགྲོ་མཁན་འགྲོ་ན་འགྲོ། ལས་ཀ་བྱེད་མཁན་འགྲོ་ན་ལས་ཀ་བྱེད། ལས་ཀ་བྱེད་མཁན་མ་འགྲོ་ན་བསྡད་ཤག་ན་ཁྱེད་སྣང་བ་སྐྱིད་པོ་ཁྱེད་སུ་ཤེས་མཁན་ཟེར་ཡོད་མ་ར། རང་དབང་སོ་སོ་ལ་ཡོད་དེ་སྐྱིད་པོ་འདུག་ཞུ་ཡ་ཡིན། ང་ཐུག་པ་དེ་བོད་པའི་ཐུག་པ་རེད་བ། དེ་བཞིན་དེ་གི་བྱེད་ཡིན་ནི་མ་འགྲོ་སོང་། ཐུག་པ་མང་པོ་འདུག་བ། ཤ་རིགས་དེ་ང་ཞེ་དྲག་དགའ་གི་མེད། རྒྱ་མིའི་གི་ཤ་དེ་ཚོ་རིགས་དེ་ཚོ། དེ་ཚོ་རིགས་དེ་ཚོ་ཡང་ཧ་གོ་མ་རེད་ག་རེ་ག་རེ་ཡིན་མེད་ར། ཁ་སང་དེ་ཚོ་ཤ་འདྲ་མི་འདྲ་མཉམ་དུ་སྤྲད་ཤག་དང་ཕག་ཤ་བྱ་ཤ་གླང་ཤ་རི་བོང་ཤ་གང་ཅི་མ་ཅི་བླུགས་ཤག་ར། གང་ཅི་མ་ཅི་སྤྲད་ཤག་འདི་གི་དེ་ཚོ་ཤ་དེ་རིགས་སུ་ད་སེམས་ཅན་དེ་འདྲའི་མཉམ་པ་ད་སྐྱེ་བ་དེ་འདྲའི་ལ་ཐིམ་འགྲོ་ན་ཨ་ནི། སོ་སོ་འདི་རོ་ཧོ་མ་འདུག་ད་དེ་གལ་ཆེ་ཡོད་མ་རེད། སོ་སོ་ལས་དབང་རོ། ལས་ངན་པ་རོ། སོ་སོ་ལས་ངན་པ་ད་ད་རེས་ཚེ་འདི་ལ་སོ་སོ་ལས་ངན་པ་བྱེད་ཀྱི་ཡོད་ན་ཨ་ནི་འབྲས་བུ་དེ་འདྲའི་ར་ད་གནས་ཀྱི་རེད། མ་ལེན་རང་ལེན་རེད། དེ་ཡིན་ཙང་ང་ཚོ་བོད་པའི་མང་ཆེ་ད་ཚེ་འདི་ཞེ་དྲག་ཆོས་ཀྱི་ཡོད་མ་རེད། དེ་ལས་ཡང་རེ་ཟུང་དེ་འདྲའི་ཆོས་བྱས་ཡུ་ཊུབ་དང་གློག་བརྙན་ལ་ལྟ་མཁན་མང་པོ་མཐོང་སོང་། དེ་ཚོ་རིགས་དེ་ཚོ་བསམ་བློ་ཡག་པོ་བཏང་རོགས་བྱས། མ་ཟ་ཉེ་རེད་ཡ་རོ། ད་འུ་ཐུག་ཅིག་མ་ཤ་ཅིག་མ་ཟ་ཀ་མེད་ཡིན་ན་ཤ་ཅིག་གླང་ཤ་རོ་ཆེ་ས་རོ་ཅིག་ཟ་སོང་ན་འདི་གི་ཁྱིམ་ཚང་ཚང་མ་གང་བ་དང་ཉེས་དམིགས་ཟ་ན་ཉེས་དམིགས་ཆུང་ཆུང་བསགས་འགྲོ་གི་རེད་བ། དེ་མ་གཏོགས་དེ་འདྲའི་ཟ་སོང་ན་ཤ་ཚ་ཚ་རོ་རེད། ཨ་མ་རེད་ཁ་ཆེ་བ་ད། ད་འདི་ཚོ་རང་དབང་ཡོད་མ་རེད། སུ་སུ་སུ་འདི་ན་ཐིམ་བསྡད་ད། ད་ཁོ་ཆུ་འདི་གྲང་དྲགས་ནས་འཁྱག་རི་དེ་ནས་ཧ་གོ་བ་མ་རེད། ཚ་དྲགས་ནས་ཧ་གོ་བ་མ་རེད། གང་ལྟར་ད་ཁོ་ཚོ་གི་སྙིང་རྗེ་ང་གཅིག་བྱེད་ཀྱི་འདུག་ཟེར་ས་ཡོད་མ་རེད། ད་འདི་ཚོ་པུ་ར་བཙིར་བཞག་སྟེ་བསྡམས་བཞག་ད། པུ་ར་བསྡམས་བཞག་རང་དབང་ཡོད་མ་རེད་ཅེས། ད་ཁོ་ཚོ་སྙིང་རྗེ་ཁ་ཤས་དེ་ཚོ་དེ་འདྲའི་ཐིམ་ནས་ཤི་འགྲོ་བ་རེད་མ་རེད། ད་དེ་ཚོ་རིགས་ཚང་མ་སེམས་ཅན་རོ། སེམས་ཅན་འབུ་ནང་ལོགས་ལ། དེ་ཚོ་འབུ་གཏོང་མ་འགྲོ། ད་དེ་ཚོ་ཟ་ཟ་ན་ལས་ངན་པ་རོ། དེ་ངས་ག་དུས་ནས་ང་རང་སྤུ་གུ་ཚོ་ལབ་ཡོད། ག་དུས་ནས་ད་དེ་ཚོ་རིགས་ཉ་ཉ་ཟ་རིགས་འདྲ་མི་འདྲ་དེ་འདྲ་མ་ཟ་ན་ཡག་པོ་ཡོད་རེད། ཨ་ནི་ཟ་སོང་ན་ལས་ངན་པ་དེ་འདྲ་སོ་སོ་སྐྱེ་བ་དེ་ཐོབ་གི་ད། སྔ་ཕྱི་མ་ཐོབ་གི་སོ་སོ་ཟས་ཤོག་དེ་འབྲས་བུ་སྨིན་དགོས་རེད་བ། དེ་བྱས་ངས་དེ་ཚོ་མ་ཟ་ལབ་ཡོད། ད་ངས་ད་ལྟ་སྤུ་གུ་ཚོ་སུ་གཅིག་ཟ་གི་ཡོད་མ་རེད། རྒྱ་མཚོའི་རིགས་དེ་རྐང་གཅིག་ཟ་གི་ཡོད་མ་རེད་རོ། མ་ཟ་དེ་འདྲས་ད་ཆ་ཟ་དང་དེ་འདྲས་སོང་ད་དེ་ཚོ་མ་ཟ་ན་ཡག་པོ་རེད་བསམ་གི་འདུག་རོ། དེ་འདྲས་རེད། ད་འོ་མ་ནི་པའི་མོ་སེམས་ཅན་དེ་འདྲས་ལས་ངན་པ་དེ་འདྲས་ད་ང་ཚོ་ཤེས་ས་མཁན་མི་འདུག་སོ་སོ་རང་དབང་རོ། དེ་འདྲས་ད་ན་ཉ་དེ་ཚོ་མཐོང་ན་སྙིང་རྗེ་ས་རོ། མ་རེད། འཁྱག་གི་དེ་ཟེར་ས་ཡོད་མ་རེད་སྙིང་རྗེ། ད་འདི་སེམས་ཅན་དེ་ཚོ་ད་འབུ་སྲིན་དེ་ཚོ་ད་སྙིང་རྗེ་རང་དབང་ཡོད་མ་རེད། འོ་མ་ནི་འགྲོ་ས་ཡོད་མ་རེད། དེ་འདྲས་ཅིག་དངངས་སྐྲག་གི་ཐོག་ནས་ཤི་འགྲོ་བ་རོ་མ་རེད། ང་ཚོ་ས་ད་མ་ཎི་ར་བགྲང་བྱས་སྨོན་ལམ་ར་རྒྱག་ན་མ་ཤི་གལ་ཆེ་མི་འདུག་རེད། སོ་ན་ད་འཐུང་རྒྱུ་འདྲ་མི་འདྲ་ཡོད་རོ། དེ་འཐུང་རྒྱུ་འདྲ་མི་འདྲ་ད་ཨ་མ་འདི་ཚོ་འདྲ་མི་འདྲ་བཟོ་ཤེས་ད། འཐུང་ཡ་རེད་དེ། ཞིམ་པོ་རེད་ད་དེ། ཨ་ནི་དེ་འཐུང་ཡ་ཉུང་པས། དེ་འཐུང་ཡ། ཨ་ལོ་ལས་ཞིམ་པོ་རེད་ད་དེ། དེ། གང་ཞིག་ཨ་ལོ་ཨ་ལོ་རེད་ད། ཊི་གི་རིན་ཊི་འདྲ་བོ་དེ་རེད། ཐེ་ཝན་གྱི་ཚོང་ཁང་ནང་དཔེར་འདི་ལ་འཐུང་རྒྱུ་འདྲ་མི་འདྲ་ཡོད་ད། ཨ་མ་མ་གང་ཅི་མ་ཅི། གང་ཅི་སོང་། གཅིག་གཏོང་ཡས་ཞིག་ཡོང་བ་སང་ཞུས། འོ་འདི་ཞིམ་པོ་རེད་འདི། འདི་དེ་ད་ནའི་ཚ། འདི་ཇ་རེད་ད་ཇ། འདི། སྒོར་མོ་དགུ་ལ་གཉིས་དོ། ཞིམ་པོ་དཔེ་ཡོད་ཀྱི་འདི། གཅིག་ཉོས་ཤོག་ད་རེས་རྟེན་འབྲེལ། ཐུག་པ་རིགས་ད་ཐུག་པ་གང་ཅི་མ་ཅི་འདུག་དེ་ཐུག་པ། ཐུག་པ་སྣ་མིན་སྣ་ཚོགས། ད་འདི་ཚོ་རིགས་དེ་ད་ལྟ། ཐུག་པ། འདྲ་མི་འདྲ་འདུག་ད་ཐུག་པ། ད་དེ་ཕིང་ཉོས་ན་ཕིང་། ཕིང་ད་ང་ཚོ་ག་དེ་ཉོས་ཡོད། ཁ་སང་ང་ཕིང་ཞིག་ཉོ་བ་བསམ་སྟེ། སུ་པར་སི་ཊོར་ལ་ཕིང་ཡོད་རྒྱུ་དེ་ལ་མི་འདུག་བ། ང་ཚོ་ཕིང་ཞིག་ཉོ་བ། རྒྱ་མི་ཡི་ཕིང་། ཨ་མོ་ད་སྣ་མ་སྣ་ཚོགས་ཡོད་ད། ཀོ་རི་ཡ་གི་ཐུག་པ་མི་གི་ཐུག་པ་དེ་ད་མཐོང་ཡོད་ན་དེ་ད་པོ་ར་དེ་ན་འདུག་འདྲ་མི་འདྲ་ད་ཁོང་ཚོས་སོང་། དེ་ད། ང་ཚོ་འདི་འདྲ་ཞིག་དེ་འཐུང་གི་ཞེ་དྲག་འཐུང་གི་མེད། འདྲ་མ་འོང་ཁ་ཚ་བོ་རེད། དེ་འདྲས་སོ་སོའི་གོ་པོ་ཉལ་ཡ་འདི་ད་དགའ་མེད་པ་དེ་ཚང་མར་ཤ་ཐུག་པ་སྣ་མིན་སྣ་ཚོགས་འདུག་འདི་འདུག་བ་སེལ་བཏང་ཞིག་དེ་མུ་དགུ། མུ་དགུ་ལ་གཉིས་དེ་འོ་དེ་སེལ་བཏང་ཤག་ ཀོ་རི་ཡའི་ཐུག་པ་དེ་སྒོར་མོ་5་ལ་གཅིག་རེད་དོ། དེ་སུའུ་མེན་ཀོ་རི་ཡའི་ཐུག་པ་རེད་དོ། དེ་འདྲ་མི་འདྲ་མང་པོ་དང་དེ་སྒོར་མོ་8་ལ་གཉིས་དོ། སྒོར་མོ་8་ལ་ཆག་པ་གཉིས་འདྲ་དོ། ཨ་མ་ཨེ་འདྲ། སྒོར་མོ་8་ལ་ཆག་པ་གཉིས་རེད། གཅིག་ལ་སྒོར་མོ་8་བསྐུར་ཞིག་ཀོབ་ལ་ཉོ་དུས་ཁ་སང་ང་ཚོ་ཀོབ་ནས་ཉོས་ཡིན་པ་དེ། རང་འགྲོ་འདི་ལྟ། དེ་སྒོར་མོ་8་ལ་གཉིས་ཐམ་པ་རག་འདུག་ད། ཆག་པ། ཀོབ་ལ་ཁ་སང་འདི་རྐང་གཅིག་སྒོར་མོ་90་ཞིག་ད་བིས་ཀུད་འདི་ཚོ་དཀོན་མཆོག་གསུམ། དེ་འདྲས་ད། ཐེ་ཝན་རེད་པ་དེ་ཀམ་པ་ནི་ཁོ་ར། བིས་ཀུད་ད་འདྲ་མི་འདྲ་ད་དེ་རྒྱ་མི་གི་རྒྱ་མི་དེ་ཚོ་ཡང་སོ་མཁས་པ་དང་། འདྲ་མི་འདྲ་དེ་འདྲ་ཆོ་ར་མོ། ད་ལོ་གསར་ལ་སྡེར་ཁ་བསྒྲིགས་ཡོད་ད་མཆོད་པ་ཕུལ་ཡོད་ན་དེ། རྒྱ་མི་གི་ཚོང་ཁང་། ད་རྒྱ་མི་ཟེར་ན་ཐེ་ཝན་ཚོང་ཁང་ད་ཡང་དེ་ཐེ་ཝན་གི་ད་ཐེ་ཝན་རྒྱ་མི་མི་ཡག་པོ་རེད་མི་སྡུག་ཅག་མ་རེད་ད། ད་འདི་ཧ་གོ་བ་བྱེད་དགོས་རེད་མ་གཏོགས་ཡ། རྒྱ་མི་ལ་མེད་རྒྱ་མི་གུང་ཁྲན་ཏང་གི་རྒྱ་མི་རེད་མ་རེད་ད། ཐེ་ཝན་རྒྱ་མི་དེ་ཡང་ང་ཚོ་བོད་པའི་རྩ་དོན་ལ་ཕན་ཐོགས་མཁན་རྒྱབ་སྐྱོར་བྱེད་མཁན་ཅིག་ལུང་པ་ཅིག་ཆགས་བསྡད་རེད། དེའི་ཚོང་ཁང་ཁོ་རང་སྦྱིན་བདག་དེ་ཉོས་ན་ཁྱེད་འགྱོད་པ་ཡོད་མ་རེད་ཟེར། ད་ལྟ་དེ་ང་ཚོ་དེ་ལ་ཡ་ཕབ་བཟོས་ཀྱི་ཆང་དེ་ཉོ་ག་སླེབས་པ། དེ་རིལ་རིལ་རོ་སྔོན་མ་ཡིན་ན་རིལ་རིལ་གཉིས་གཉིས་བཙོང་དགོས་རེད། འོ་འདི་ཉོ་ག་སླེབས་ཡིན་ར། འོ་འདི་ཉོ་ག་སླེབས་འདི་མི་འདུག་མི་འདུག་ཙམ་པ་ནས་རྒྱ་མི་ལས་ཀ་བྱེད་མཁན་ཚོ་སྐད་ཆ་དྲིས་དུས་ཙམ་པ་ནས་ཁོང་ཚོ་སྐད་ཆ་དྲིས་དུས་ཁོང་ཚོ་ག་རེ་ལབ་སོང་ན། འདི་ད་བཟོ་དགོས་མ་རེད། ད་འདི་ཡོད་མ་རེད་ལབ་ཟེར་ར། ཨ་ནི་འདི་ཡིན་ཙང་ད་འདི་གི་ཚབ་ལ་འདི་སླེབས་ལ་ཟེར་འདྲ་ཞིག་འདུག་སྟེ། རྗེས་མ་ཁྱེད་རྣམ་པ་ཡང་ཆང་སྐོལ་བཟོ་ཡས་ཀྱི་དེ་འདྲས་ཀྱི་དགོངས་པ་བཞེས་མཁན་ཡོད་ན། འདི་ནང་ལོགས་ཀྱི་དེ་ཆང་གི་ཕབ་འགྲོ་དེ་འདྲས་རེད་ཤག་པའུ་ཌར་ག་ཅིག་འདི་ཅི་ཡང་ཁྱེད་རྣམ་པ་ཡང་སྤྲད་འདྲས་འགྲོ་དུས་ཙམ་པ་འདི་མ་རྙེད་ན་འདི་རེད་འདུག་ཞུ་འདོད་བྱས་སོང་། ད་ནང་ང་ཡང་འདི་བཟོས་མེད་ད་ཡང་བཟོ་རྒྱུ་ཡིན། ནས་ད་རེས་འདི་ཁོ་ཚོས་མེད་ཙང་འདི་གཅིག་པུ་སྤྲད་འདི་ཉོས་ཤག་ད་འདི་ལྟ་ཡ་ཡི་ག་ལེ་ཡོང་གི་འདུག་མི་འདུག་ར། ཡག་པོ་འདུག་ན་ཡག་པོ་འདུག་ཁྱེད་ཚོ་ལ་རྗེས་མ་ད་འདི་ཁོ་རྙེད་དགོས་ན་ཡང་ཉིན་མོ་མང་པོ་འགོར་དུས་ཡང་འདི་རི་ཛར་ལམ་སང་ལ་ཐུག་མ་ར། འདི་བྱས་ནས་ཡང་ཁྱེད་རྣམ་པ་ཡང་བྱས་དུས་ཚོད་མེད་དུས་ཡང་འདི་ཆང་གཅིག་ཆང་སྐོལ་བཟོ་ཡས་ཀྱི་བསམ་བློ་དེ་འདྲ་ཡོད་ན་འདི་ཉོ་ཡས་འདི་ཉོ་དགོས་འདུག་ཟེར་ལབ་ཡ་ཡིན་ད་ར། ཨ་ནི་ཉོས་དང་མ་ཉོས་སོ་སོ་འབྲེལ་བ་འདྲ་ཡང་ངས་འདི་ཁྱེད་ཚོ་ཨུ་ཚུགས་རྒྱག་གི་མ་རེད་ར། འོ་འདི་འདྲ་ཞུ་འདོད་བྱུང་། ཚར་སོང་། ཅ་ནེ་དང་ཅ་ལག་ནི་ཕིང་ཉོས་ཡས་ཕིང་རག་མ་སོང་། ཨ་ནི་འབྲས་ཐུག་པ་ཉོས་ཐུག་པ་འདྲ་བོ་དང་ཚྭ་འདྲ་བོ་འདི་ཟེར་འདུག་ཤག་འདི་འདྲའི་འདྲ་བོ་རེད། ད་ད་ལྟ་ང་ཚོ་འདི་ནས་ཕར་འགྲོ་ནས་ཨ་ནི་ཏི་མོར་ནས་ཇ་ཞིག་འཐུང་བ་འགྲོ་ཡས་རེད་འདུག་སྟེ། མ་རེད། འདི་རོ་ད་སྣང་བ་སྐྱིད་པོ་བྱས་ཏེ་ཡང་སོ་སོ་ཁེ་བཟང་རེད་པ། སོ་སོ་བོ་སོ་ལྟ་བུ་འདི་ནས་སོ་སོ་འགྲོ་སྟོད་རྒྱལ་ནང་རོགས་འདུག་སོ་སོ་སྣང་བ་སྐྱིད་པོ་ཞིག་ཁེ་བཟང་བཏང་ཡས་རེད། མ་རེད། དེ་འདྲའི་ལ་འདི་ར་ཆགས་སོང་། གྲང་མོ་ཡོད་རེད་ད། གང་བ་ཤ། ད་རེས་ང་ཚོ་བུ་མོ་ཨ་མ་བུ་ང་ཚོ་བཞི། དེ་ནས་ཡར་སྤྲད་དེ་སླེབས་ཡིན། ད་ཕྱི་ལོགས་ད་གནམ་གཤིས་གང་ཞིག་གནམ་གཤིས་གང་རེད་ད། བྱ་བ་ན་ད་སྣང་བ་སྐྱིད་པོ་ཞིག་སྤྲོ་བ་དང་ད། ཁེ་བཟང་རེད་ད། ད་མོ་ཊ་འདུག་ད། ད་འདི་ཀལ་ག་རི་གི་མལ་བོ་རོ་ཟེར་སའི་ས་ཆ་དེ་རེད། ནོར་ཐི་ཨིསྟ་གི། ད་འདི་མལ་བོ་རོ་སི་ཊེ་ཤན་ད་འདི་ཡས་རེད། ད་ཆ་དེ་རེད། མ་གི་འདི་མལ་བོ་རོ་སི་ཊེ་ཤན་རེད། མ་གི་ཅིག་འདུག་ཨ། ཨོ་འདི་ཁང་པ་འདི་མལ་བོ་རོ་སི་ཊེ་ཤན་རེད། མལ་བོ་རོ་སི་ཊེ་ཤན་སྐད་གྲགས་ཆེན་པོ་རེད། ད་མལ་བོ་རོ་ཡས་རེད། ནོར་ཐི་ཨིསྟ་གི་སྐད་གྲགས་ཆེ་དྲན་རེད་ད། འདི་འདྲ་རེད། ད་ནང་རྒྱུ་རེད་ད་མི། འདི་འདྲ་རེད། སོ་སོ་སོ་སེམས་སྐྱིད་པོ་དེ་གལ་ཆེན་པོ་རེད་ད། སྣང་བ་སྐྱིད་པོ་ཞིག་དེ་གལ་ཆེན་པོ་རེད། སོ་སོ་སོ་རླུང་རྟ་དར་ཡག་ཞིག་བཟོ་ཡག་པོ་རེད་ད། ག་ལེ་རེད། ཨ་ནི་ད་ད་རེས་དེ། སྤྱི་ཟླ་དང་པོའི་ཏ་རིག་16་ལ་ཡང་ང་ཚོ་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀལ་ག་རི་ལ་ཕེབས་ཀྱི་ཡོད་ས་རེད། ད་ང་རང་ཚོ་སྤྱི་འཐུས་ཚོགས་པའི་གི་ཨི་མེལ་དེ་འདྲ་ཞིག་བཏང་ཤག་ཨི་མེལ་ཡིན་ན་ད་དྲ་རྒྱ་དེ་འདྲས་ད་ཝ་ཚབ་དེ་འདྲས་ནང་འགྲོ་བསྡད་ཀྱི་འདུག་ར། འདི་ག་བ་ཡོད་མེད་ངས་གསལ་པོ་ཧ་གོ་མ་སོང་། འདི་ཡིན་ཙང་ང་རང་ཚོ་ཀལ་ག་རི་བོད་མི་གང་མང་མང་ཞིག་ཕེབས་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ཡ་སྲིད་སྐྱོང་རྩ་རྗེས་རེད་བ། སྲིད་སྐྱོང་ལ་ཡང་སོ་སོ་གི་ཅིག་གི་ག་རེ་ཟེར་ག་རེ་ཟེར་བ་ད་སོ་སོ་ཅིག་གི་བསམ་ཚུལ། སོ་སོ་ག་རེ་ཅིག་ཞུ་འདོད་ཡོད་ན་ཞུ་ཡས་ཀྱི་གོ་སྐབས་བཟང་པོ་རེད། གོ་སྐབས་དེ་ལེན་དགོས་རེད། དྲང་པོ་བཤད། ང་རང་ཚོ་སྲིད་སྐྱོང་དེ་ད་ད་རེས་ད་ཐེངས་མ་དང་པོ་ཕེབས་ཡོད་རེད་བ། དེ་ཡིན་དུས་ཙམ་པ་ནས་ང་ཚོ་གོ་སྐབས་དེ་ལེན་བྱས་སོ་སོ་ལ་ག་རེ་ཅིག་འགྲིག་དང་མ་འགྲིག་དང་ཨ་ནི་སོ་སོ་གི་མ་འོངས་པ་ལ་ཡང་སྤྱི་པའི་དོན་དག་བོད་རྩ་དོན་དོན་དག་ལ་ག་རེ་གསུང་འདོད་ཡོད་ན་གསུང་ཡས་དེ་གལ་ཆེན་པོ་རེད། དེ་དུས་ཕེབས་དུས་ཙམ་པ་ནས་ཨ་ནི་སོ་སོ་མ་གསུང་ན་ཡང་དུས་ཚོད་དེ་འཕྲོ་བརླག་འགྲོ་གི་རེད། སྲིད་སྐྱོང་ཁོ་རང་ཡང་ཕར་ནས་ཐག་རིང་པོ་ཕེབས་ཀྱི་རེད། མི་མང་གི་བསམ་ཚུལ་དེ་ཧ་གོ་ཡས་དཔེ་གལ་ཆེན་པོ་ཆགས་ཀྱི་རེད། ཁོ་རང་ཡིན་ནའི་དགོངས་པ་བཞེས་ཀྱི་རེད་རོ། དེ་ཡིན་ཙང་ང་ཚོ་མི་མང་ཚང་མ་ལ་གང་མང་མང་ཕེབས་རོགས་ཞེས་ཞུ་ཡས་ཡིན། ས་ཆ་ག་བ་ཡིན་མིན་ངས་གསལ་པོ་ཤེས་མ་སོང་། སྲིད་སྐྱོང་ཕེབས་ཡིན། མལ་བོ་རོ་ནས་ཕར། མལ་བོ་རོ་གི་ཊི་མོལ་ནས་ཇ་འཐུང་བ་འགྲོ་ཡས་ཡིན། ལྷོད་ལྷོད་བྱས་ར་ད་རེད། སན་རིཇ། སན་རིཇ་ཁ་ཤས་རེད། ད་ལྟ་དེ་སན་རིཇ་མོལ་རྩ་དེ་ཊི་མོལ་བྱས་པ་དེ། དེ་ཇ་ཅིག་འཐུང་ལྷོད་ལྷོད་བྱས་ད་སུ་སུ་སུ་དེ་རེད། ད་སྣང་བ་སྐྱིད་པོ་བསྡད་པོ་འདུག་མཚམས་མཚམས། ཨ་ནི་ཅིག་སོ་སོ་ཕེ་མི་ལི་མཉམ་དུ་འགྲོ་དུས་སྐྱིད་པོ་འདུག་ཇ་འདྲ་བོ་ཞིག་འཐུང་ལྷོད་ལྷོད་བྱས་སྐད་ཆ་འདྲ་བོ་བཤད་བྱས་དེ་རེད། ཨོ་དེ་འདྲ་རེད་ད་ད་རེད། ད་དེ་ད་ལྟ་དེ་16 ཨེ་ཝེ་ནིའུ་ཀོ་རོ་སི་བྱེད་ཀྱི་ཡོད་རེད། དེ་ཊེ་ཕིག་ལའིཊ་དེ་ནས་ཕར། འོ་དེ་འདྲ་རེད། ཨ་ནི་སྐད་ཆ་ཁ་ཤས་ཅིག་བཤད་སྙིང་བྲོ། དེ་རྒྱུ་མཚན་ག་ཡིན་ཟེར་ན་ད་ལྟ་དེ་ང་རང་ཚོ་ཀལ་ག་རི་ཡོད་ཞེས་ཀྱང་ང་རང་ཚོ་བོད་པ་ཚོ་ལ་ཞུ་འདོད་བྱུང་སོང་། ད་ལྟ་དེ་སྤུ་གུ་ཡོད་མཁན་ཚོ་ཡོད་རེད་བ། སྤུ་གུ་ཡོད་མཁན་ཚོ་ལ་ཡ་ཟླ་བ་ལ་སྒོར་མོ་100་100་བྱས་པ་དེ་འདྲའི་ཟླ་བ་6་རིང་ག་དེ་འདྲའི་གཞུང་གིས་ད་ལྟ་ཨལ་པར་ཊ་གཞུང་གིས་རང་གིས་ཨ་ནི་གཅིག་གི་མ་གནང་ཡ་གི་ཁོ་རང་ཚོ་གིས་དེ་གནང་བཞག་དེ་ཡིན་ཙང་ཡང་ང་ཚོ་ད་ལྟ་ཀལ་ག་རི་ནང་ཡོད་མཁན་བོད་པ་ཚོ་སྤུ་གུ་ཡོད་མཁན་ཚོ་ཡང་ཧ་མ་གོ་མཁན་དེ་འདྲ་ཡོད་ན་ཡང་ངས་འདི་རྐང་བཙུགས་བྱས་ན་ཞུ་འདོད་བྱུང་སོང་། འདི་ཝེབ་སའིཊ་ཅིག་འདུག་འདི་ཝེབ་སའིཊ་འདི་ད་ལྟ་བོད་པ་མང་ཆེ་ཧ་གོ་གི་རེད། སྐད་ཆ་དྲིས་དང་ཡང་འདི་ཡང་ཅིག་ཨ་འདྲ་ཧ་མ་གོ་དེ་འདྲ་ཡང་དོ་བདག་ང་ལ་ཚུར་ཕོན་དང་འབྲེལ་བ་བྱས་ན་འགྲིག་རེད། ངས་ཝེབ་སའིཊ་འདི་བཏང་དགོས། ང་ཝེབ་སའིཊ་འདི་ང་རང་ལ་ཡོད་རེད་བ། ང་སུ་རེ་ཞིག་ང་ལ་བཏང་སོང་རེད་བ། འདི་གི་ཡང་ངས་ཁྱེད་རྣམ་པ་ལ་ངས་འདི་སྟེར་འདོད་བྱུང་སོང་། འདི་མཉམ་དུ་ལ་ཡ་ཁ་སང་ང་རང་གི་ཉམས་མྱོང་ཚོར་བ་བྱུང་རྒྱུ་འདི་ཡང་ཅིག་ངས་འདི་ཅིག་ཞུ་འདོད་བྱུང་སོང་། ཁ་སང་ངའི་བུ་སྙིང་རྗེ་སོ་ན་ནས་ངའི་སོ་ཅིག་མ་སྨན་ཁང་ལ་བསྟེན་གར་འགྲོ་དུས་ཙམ་པ་ནས་ཨ་ནི་སོ་གི་ཌེན་ཊིསི་དེ་དངུལ་དེ་འགྲོ་སོང་ཆེན་པོ་འདུག་བ། དེ་ཡིན་ཙང་ཨ་ནི་ངེད་ཀྱི་ད་ག་ཌེན་ཊིསི་གི་སྨན་ཁང་དེར་སྐད་ཆ་དྲིས་ཡིན་རེད་བ། ཨ་ནི་ངས་སྤུ་གུ་ཚོ་ལ་ཡ་ཅིག་སོ་དེ་བྱེད་དུས་ཙམ་པ་ནས་དེ་ལ་ཡ་ཨ་ནི་གཞུང་གི་ཐོབ་ཐང་འགྲོ་མཁན་ཡོད་རེད་པས་སྐད་ཆ་དྲིས་ཡིན་རེད་བ། དེ་ཡོད་རེད་ཁོང་ཚོས་ལབ་སོང་རེད་བ། དེ་ཁོང་ཚོས་ཡང་ང་ལ་ཕོན་ནམ་བར་སྤྲད་སོང་། ངས་ཕོན་དེ་བཏང་ཡིན་རེད་བ། ཕོན་བཏང་དུས་ཙམ་པ་ནས་ཁ་སང་ན་ནིང་ལ་སི་ཡ་ད་2022་གི་སྤྱི་ཟླ་10་པ་ནས་ཁོང་ཚོ་གི་དེ་གཞུང་གིས་མ་གསལ་བསྒྲགས་གནང་བཞག་རེད་བ། དེ་ལ་ཡང་ཨ་ནི་སྤུ་གུ་ལོ་ཆུང་ཆུང་སྤུ་གུ་ཡིན་ན་ད་གང་ལྟར་སོ་ཕྱིས་ཡས་ཀྱི་དེ་ལ་དངུལ་སྒོར་མོ་650་གཞུང་གིས་གནང་གི་ཡོད་ས་རེད། དེ་ཡང་ཁྱེད་རྣམ་པར་ཞུ་འདོད་བྱུང་སོང་། ཡང་སོ་སོའི་སྤུ་གུ་སོ་དང་དེ་འདྲའི་བསྟེན་ཡ་དང་སྨན་ཁང་དེ་འདྲ་བསྟེན་དགོས་ན་ཡང་དེ་འདྲའི་གི་དངུལ་བེ་ནི་ཕིཊ་དེ་འདྲ་མེད་ན་ཡང་འདི་ཡ་ཞུ་ཡས་འདུག་ཞུ་ཡས་ཡིན། ཞུ་ན་ཡང་སོ་སོ་ལ་འདི་ཁེ་ཕན་ཡོད་རེད་བ། དེ་འདྲའི་ཅིག་བྱུང་ན་ཡང་སོ་སོ་ཐེ་ཕན་གསོ་གི་ཡོད་རེད་བ། འོ་འདི་མཉམ་དུ་ཞུ་འདོད་བྱུང་སོང་། ཡང་ཁྱེད་རྣམ་པ་ལ་ཡང་ཅིག་ཕན་ཐོགས་ན་བསམ་ནས་ཡིན། འདི་ཀལ་ག་རི་ནང་བཞུགས་མཁན་ཚོར་ཞུ་དགོས། འདི་ཨལ་བར་ཊ་ཁོ་རང་ཚོ་རང་གཅིག་པུ་རེད། གཞན་དག་ལ་ཡོད་མ་རེད་ཞུ་ཡས། ད་དེ་སང་རེད་ཤག་ད་ལྟ་དེ་ང་ཚོ་ཡ་ཊིམ་ཧོར་ཊན་དེ་འགྲོ་གི་ཡོད། ཨ་ནི་ཀལ་ག་རི་ས་ཆ་དཔེ་སྐྱིད་པོ་རེད། ཡག་པོ་རེད། ད་གནམ་གཤིས་གངས་དེ་བབས་དེ་ས་ཆ་ཅིག་རེད། ད་གནམ་གཤིས་གངས་བབས་ན་གལ་མི་འདུག་ཡ། སེམས་པ་སྐྱིད་པོ་འདུག་གངས་བབས་ན་སྐྱིད་པོ་འདུག་སེམས་པ། ཨ་ནི་གངས་བབས་ན་སྐྱིད་པོ་འདུག་སེམས་ལ་སྐྱིད་པོ་འདུག་རོ། དེ་འདྲས་དེ་མི་འདུག་ག་ད་ང་ཚོ་གཞིས་ཆགས་དུ་མི་དེ་མཐོང་དོ། བིར་ལ་གཞིས་ཆགས་དེ་ཚོ་གངས་བབས་དུས་ག་འདྲས་དགའ་གི་འདུག་ས་རི་མགོ་རྩེ་ཡ་གི་རི་རྩེ་བར་འགྲོ་བར་གངས་ཀྱི་དོན་དག་ལ་ཡ། དེ་ཚོ་སོ་སོ་འགྲོ་སོང་དང་ཡ་གི་འགྲོ་ཡ་དེ་གངས་ལ་དགའ་བའི་རྟགས་རོ། དེ་ཡིན་ཙང་ཨ་ནི་ཀལ་ག་རི་གངས་དྲག་དྲག་ཡོད་རེད། ད་ད་དཀར་ཐིང་ངེ་རེད། ཧོར་ཊན་དེ་དོ་ཊིམ་ཧོར་ཊན། སན་རེ་ཊིམ་ཧོར་ཊན། ད་ཀེ་ན་ཌ་ལ་ཊིམ་ཧོར་ཊན་དེ་སྐད་གྲགས་ཚ་ཤོས་རེད། ཇ་འཐུང་ས། དེ་དོ་ད་ཊིམ་ཧོར་ཊན་སྐད་གྲགས་མ། ཀལ་ག་རི། Wow, what a beautiful day. སི་སང་དུ་གནམ་གཤིས། ཀོབ། ད་ལྟ་ནོར་ཐི་ཨིསི་ཀྱི་52nd Street སླེབས་སོང་། དེ་ཊིམ་ཧོར་ཊན་སླེབས་ཡང་ང་ཚོ་ཁ་ཅིག་ལ་མ་གི་འདི་སན་རེ་འདི་ད་ལྟ་ཁོང་ཚོ་ཀོན་སི་ཊྲག་ཤན་འགྲོ་གི་འདུག་བ། ཁོང་ཚོ་ཀོ་ལོ་སི་བྱས་ཤག་ཌ་རའིབ་ཝེ་གཅིག་པུ་རེད་ཤག་ར། ཕ་ལོབ་ཆགས་སོང་། དེ་ང་ཚོ་མར་ལེན་པ། ད་དེ་ལ་ཇ་འཐུང་བ་དེ་ཡང་ཇ་ཅིག་འཐུང་། ལྷོད་ལྷོད་དེ་སྐད་ཆ་བཤད་ལས་ར། ད་མཚམས་མཚམས་ཕེ་མི་ལི་ཊུ་གེ་དར་ཅིག་བསྡད་དགོས་དང་སྐྱིད་པོ་དང་ཡ། མ་རེད། ད་རེས་གནམ་གཤིས་ཡག་པོ་བྱས། ད་ལྟ་ངའི་བུ་མོ་སློབ་གྲྭ་ད་རེས་མི་འདུག་ཨ་ནི་ཨ་མ་ད་རེས་ལས་ཀ་མི་འདུག་ཨ་ནི་བུ་ད་རེས་གུང་སེང་འདུག་ཚང་མ་ལྷོད་ལྷོད་བསྡད་འདུག་མཉམ་དུ་ཞབས་ཏོག་ཇ་ཞིག་དང་ཕྱི་ལོགས་འགྲོ་བར་དང་། འོ་དེ་འདྲ་རེད། ད་ང་བུ་མོ་ལེན་ག་ལེན། བུ་མོ་ཆུང་ང་སློབ་གྲྭ་ལ། ད་དགེ་རྒན་དེ་ཚོས་ཞྭ་མོ་རེད་ད་ཡང་ཁ་ཤས། མ་རེད། མོ་ལེན་ག་ལེན་དང་མོ་བཏང་གི་རེད་ད། ད་དེ་བོད་པ་ཧའི་སི་ཀུལ་སློབ་གྲྭ་རེད། ཧའི་སི་ཀུལ་རེད། ཇུ་ནི་ཡར་ཧའི་སི་ཀུལ་རེད། བརྒྱད་པ། དགུ་པ་བར་དུ་རེད། འཛིན་གྲྭ་བདུན་པ་བརྒྱད་པ་དགུ་པ། 10པ་11་12དེ་ཧའི་སི་ཀུལ་རེད། སློབ་གྲྭ་གཞན་དག་འགྲོ་གི་རེད། ལགས་སོ། དེ་ནས་ད་ད་ལྟ་ལ་ནང་སླེབས་ཚར་ཟིན་རེད་བ། ང་ཚོ་ནང་མི་ཚང་མ་ལོ་མར་ཕྱི་ལོགས་ཕྱིན། ཇ་ཞིག་འཐུང་། འཆམ་འཆམ་ཞིག་འགྲོ། མ་གི་རྒྱ་T&T གི་ཚོང་ཁང་དེ་ནང་ལ་ཡ་ཅིག་ག་རེ་ཉོ་ཡོད་དོ་ཅིག་བསྟན་ཡོང་། དེ་མཉམ་དུ་ལ་ནི། འོ་འདི་ད་ཆང་གོས་བཟོས་ཡོད་ན་ད་ལྟ་ངས་དེ་བསྟན་སོང་བ། དེ་རྒྱ་མི་གི་ཅིག་ཤོག་གུ་ཀྲབ་ཀྲབ་ཞིག་འདུག་ར་བ། དེ་རང་རེད། ད་ཁོང་ཚོ་གི་ད་ལྟ་དེ་འགྱུར་བ་བཏང་ཚར་རེད། དེ་རིལ་རིལ་དེ་མེད་པ་ཆགས་རེད། ཁོང་ཚོ་བཤད་ཀྱི་འདུག་ར་བ། ཨ་ཅེ་ཁ་ཤས་ལ་ཐོས་པས་བཟོས་ན་བསམ་ཟེར་བ། ཨ་ནི་དེ་ནི་ད་ད་ལྟ་ངས་གཙོ་བོ་གལ་ཆེ་ཤོས་དེ་ད་ལྟ་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ད་ང་ཚོ་འདི་ས་གནས་ཀལ་ག་རི་ལ་གང་མགྱོགས་ཤིག་ཕེབས་ཀྱི་ཡོད་ས་རེད། འདི་ཕེབས་དུས་ཙམ་པ་ནས་ཁོ་རང་གི་དགོངས་པ་དེ་ད་ང་རང་ཚོ་བོད་མི་ཚོ་ག་གནང་གི་འདུག་ཅེས་ད་དགོངས་པ་བཞེས་ཏེ་ཕེབས་དགོས་རེད་བ། ང་ཚོའི་གི་གནས་སྟངས་ག་འདྲ་རེད་དོ། ཨ་ནི་ག་རེ་ག་རེ་ག་རེ། ཨ་ནི་ད་ག་རེ་ཟེར་དགོས་རེད། ཀལ་ག་རི་ལ་བོད་མི་ཚོ་བཞུགས་སྟངས་ག་འདྲ་རེད་དོ། ཨ་ནི་བོད་ཀྱི་ད་ང་རང་ཚོ་ཡིན་ནའི་ཡང་བོད་ཀྱི་རྩ་དོན་དང་རྒྱལ་ཁབ་དོན་དག་ལ་ཡ་དེ་ནས་སོ་སོའི་གི་ག་ཅིག་ད་གཞུང་གི་བཀའ་ཤག་ཐོག་ནས་ཨ་ནི་ཕྱག་ལས་ག་རེ་ག་རེ་ཡག་པོ་བསྒྲུབས་ཤག་ཨ་ནི་ག་རེ་ག་རེ་འཐུས་ཤོར་འགྲོ་ཤག་དེ་འདྲའི་སྐོར་ལ་ཡ་ཨ་ནི་སོ་སོའི་གི་ག་རེ་བསམ་ཚུལ་དང་དྲི་བ་ག་རེ་ཕུལ་ཡོད་ན་ཕུལ་ཡས་གལ་ཆེན་པོ་རེད། རེད་བ། ཁོང་རང་གིས་དེ་ཕེབས་དགོས་རྒྱུ་མཚན་གཙོ་བོ་ནི་ང་རང་ཚོ་ས་གནས་བོད་མི་ཚོ་ག་འདྲས་བཞུགས་འདུག་ག་འདྲས་ཆགས་ཤག་ད་ག་རེ་དགོས་འདུག་གནད་འགག་ག་རེ་འདུག་དཀའ་ངལ་ག་རེ་འདུག་དེ་ཚང་མ་གཟིགས་རྟོག་ཕེབས་དགོས་རེད། དེ་ཕེབས་དུས་ཙམ་པ་ནི་སོ་སོའི་ཐོག་ནས་བསམ་ཚུལ་ག་རེ་ཡོད་ན་ཡང་ཞུ་ཆོག་གི་རེད། དེ་ཞུ་དགོས་རེད། དྲང་པོ་བཤད་ཞུ་ས་ནོར་ཡོད་མ་རེད་རེད་བ། ཨ་ནི་འགྲིག་འདུག་ན་འགྲིག་པ་རེད། འགྲིག་མི་འདུག་ན་འགྲིག་མི་འགྲིག་པ་རེད། དེ་རེད། ད་ཡང་ཅིག་སོ་སོ་གི་སི་དགའ་མ་དགའ་ཐོག་ནས་སྐད་ཆ་བྱས་ནས་འདྲ་མི་འདྲ་དེ་འདྲ་བཤད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡག་པོ་མ་རེད་ཟེར་ངས་ཞུ་འདོད་བྱུང་སོང་། དེ་ང་ཚོ་བོད་སྤྱི་ཚོགས་ལ་ཡང་བསྟན་པ་ལ་ཡང་དཀའ་ངལ་འཕྲད་ཀྱི་རེད་རེད་བ། དེ་ཡིན་ཙང་ཨ་ནི་ཅིག་ག་ཚོད་སོ་སོའི་གི་ཐོག་ནས་ཡང་དངོས་གནས་ཀྱི་ལྷག་བསམ་རྣམ་དག་དང་ཨ་ནི་ཅིག་ག་ཚོད་བོད་ཀྱི་རྩ་དོན་ལ་ཡང་ག་རེ་ཅིག་ད་སོ་སོ་ཅིག་སེམས་འཚབ་དང་ཐོག་ནས་ག་རེ་ཡ་ཞུ་ཡོད་ན་ཞུ་དགོས་རེད། ཞུ་དགོས་རེད། དེ་ཞུ་ཡས་དེ་ལ་ཀྱི་སྡུག་ཅག་རེད་ཟེར་མཁན་ཡོད་མ་རེད་རེད་བ། འདི་གལ་ཆེན་པོ་རེད། ང་རང་ཚོ་དེ་ད་ལྟ་སྲིད་སྐྱོང་འགྲོ་སོང་ཆེན་པོ་བཏང་ནས་དེ་ཕེབས་དགོས་རེད། དེ་ལ་ང་ཚོ་འགྲོ་སོང་བཏང་རྒྱུ་དེ་ལ་ང་ཚོ་གོ་ཆོད་པ་ཞིག་བཟོ་དགོས་རེད། བེད་སྤྱོད་ཡོད་པ་ཞིག་བཟོ་དགོས་རེད་རེད་བ། ཨ་ནི་དེ་འདྲའི་སྒང་ལ་བཀའ་མོལ་ག་རེ་གསུང་ཡོད་ན་གསུང་དགོས་རེད། ཐད་ཀར་གསུང་དགོས་རེད། གལ་ཡོད་མ་རེད་བ། ཅིག་གི་སོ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 ་གི་རྣམ་དཔྱོད་རེ་རེ་ཡོད་རེད། དེ་རྣམ་དཔྱོད་དེ་བེད་སྤྱོད་བཏང་། ཨ་ནི་འགྲིག་མེད་པ་དེ་འགྲིག་མེད་པ་རེད། འགྲིག་ཡོད་པ་དེ་འགྲིག་ཡོད་རེད། ད་དེ་སོ་སོ་གི་བསམ་ཚུལ་ག་རེ་ཡོད་པ་དེ་དགོངས་པ་དེ་བཤད་ནས་ཡར་བཤད་དེ་གལ་ཆེན་པོ་ཆགས་ཀྱི་རེད་རེད་བ། འོ་དེ་འདྲ་རེད། ཨ་ནི་དེ་འདྲའི་གི་བསམ་ཚུལ་མི་མང་གི་བསམ་ཚུལ་མང་པོ་ཅིག་ཡར་ཞུས་ན། ཨ་ནི་སྲིད་སྐྱོང་ལ་ཡང་དེ་འདྲའི་ཧ་མ་གོ་མཁན་དེ་འདྲའི་མང་པོ་ཡོད་སྲིད་པ་རེད། དེ་ཚོ་ལ་ཡང་ཕན་ཐོགས་ཀྱི་རེད་བ། ཕན་ཐོགས་པའི་ཆགས་ཀྱི་རེད་བ། ཨ་ནི་ཀལ་ཀ་རི་མི་མང་ཚོ། ད་ལྟ་ནི་ངེད་ཀྱི་ཡ་བརྙན་འདི་གི་ཨ་ནི་ཁྱེད་རྣམ་པ་ལ་ཡ་དེ་ཏིས་ཧ་གོ་ན་བསམ་ཐོས་ན་བསམ་ནས་ངས་རྐང་བཙུགས་ནས་ད་རིང་ངས་བརྙན་ཐུང་བཟོ་དགོས་རྒྱུ་མཚན་དེ་ཡིན། ད་ལྟ་ཉི་མ་མང་པོ་འདུག་བ། དེ་ཡིན་ཙང་ཚང་མས་ཀྱི་དགོངས་པ་བཞེས་ནས་ཨ་ནི་སྲིད་སྐྱོང་དེ་ཕེབས་ཡོད་སྐབས་དུ་མི་མང་གང་མང་མང་ཕེབས་ན་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྲིད་སྐྱོང་ཁོ་རང་ཡིན་ནའི་ཡང་ཅིག་ང་ཚོ་བོད་ཀལ་ཀ་རི་ནང་བོད་མི་ཚོ་ག་ཚོད་ཡོད་མེད་ཅིག་གཟིགས་རྟོགས་ཡོང་གི་རེད་བ། དེ་བྱས་ནས་ཨ་ནི་མི་མང་ག་ཚོད་མང་ང་ཕེབས་སོང་ན་ཨ་ནི་མི་མང་གི་བསམ་ཚུལ་ཡང་ཞུ་ཡས་དེ་འདྲ་མང་པོ་ཡོད་རེད་བ། ང་རང་ཚོ་ཨ་ནི་སྤྱི་ཁང་ཁོག་ལ་ཡང་ག་རེ་ཞུ་ཡས་ན་ཞུ་ཆོག་གི་རེད། སྲིད་སྐྱོང་ལ་ཡང་ཞུས། ཨ་ནི་བདེ་སྡུག་དེ་ཚོ་ཡང་ཞུས་སོང་ན་ཨ་ནི་སྲིད་སྐྱོང་གི་ཐོག་ནས་ཡང་མ་ཅིག་ཕྱག་རོགས་དེ་འདྲ་བྱེད་ཐུབ་ཀྱི་འདུག་ན་ཡང་ཕྱག་རོགས་གནང་མཁན་དེ་འདྲའི་རོགས་པ་དེ་འདྲ་ཡང་དེ་འདྲའི་ཅིག་ཡོང་སྲིད་པ་རེད་བ། དེ་ཟེར་ན་དེ་ནི་ཅིག་གི་སོ་སོ་སྤྱི་པའི་ཐོག་ནས་ཡང་ཅིག་ང་ཚོ་སྤྱི་ཁང་ཐོག་ནས་ཡིན་ན་རང་ག་རེ་ང་ཚོ་ཚོགས་པའི་ཐོག་ནས་ཡིན་ན་རུང་ག་རེ་གི་གནས་སྟངས་དཀའ་ངལ་དེ་འདྲ་ཡོད་ན་ཡང་ཞུ་དགོས་རེད། ད་དེ་དུས་ཚོད་འདི་རེད་བ། དུས་ཚོད་འདི་སྐབས་དུ་ཞུ་ཡས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་བྱས་ནས་ཨ་ནི་ལྷན་རྒྱས་ཚོ་ལ་ཡང་གང་མང་མང་ཕེབས་རོགས་ཅིག་ཞུ་འདོད་བྱུང་སོང་། གལ་ཆེན་པོ་ཆགས་ཀྱི་འདུག་རེད་བ། ང་ཚོའི་བོད་ཀྱི་རྒྱལ་རབས་དང་བོད་ཀྱི་ད་རྒྱལ་ཁབ་ཀྱི་ལུང་པའི་རྩ་དོན་དེ་འདྲའི་སྐོར་ལ་ཡང་མ་མང་པོ་གསུང་ཡས་ཡོད་མདོག་ཁ་པོ་རེད་བ། སྲིད་སྐྱོང་ལ་ཨ་ནི་དེ་ཚོ་ང་ཚོ་ཐོས་ཀྱི་རེད་བ། ང་ཚོ་བོད་ཀྱི་རྩ་དོན་དེ་ག་འདྲ་ར་ཆགས་ཀྱི་ཡོད་བ་དང་། ཨ་ནི་གཅིག་གི་དབུས་གཞུང་ག་འདྲ་འགྲོ་གི་ཡོད་བ་དང་དེ་ཚོ་སྒང་ལ་ཡང་ང་ཚོ་མང་པོ་ཉན་ཡས་མང་པོ་ཡོད་རེད། དེ་ཚོ་ང་ཚོ་ཉན་དགོས་རེད། ང་ཚོ་ཚང་མས་ཀྱི་ཧ་གོ་དགོས་དཔེ་གལ་ཆེན་པོ་རེད། ང་རང་ཚོ་ད་ལྟ་མི་མང་ཚོ་དེ་འདྲའི་དང་དེ་འདྲའི་སྒང་ལ་ཡང་ཕེབས་ཡས་དེ་དཔེ་ཉུང་ཉུང་འདུག་དེ་གིས་ང་ཚོ་ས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 ོ་གི་ཚོ་གི་རྒྱལ་ཁབ་དང་ལུང་པ་དང་དེ་སྐོར་ལ་ཡང་ཨ་ནི་གཞུང་དང་དེ་འདྲའི་སྒང་ལ་ཡང་ང་ཚོ་ཚང་མ་གི་ཨ་ནི་འགན་འཁྱེར་ནས་ཨ་ནི་གང་མང་མང་ཕེབས་དགོས་རེད། དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་ཡང་ངས་གལ་ཆེན་པོ་མཐོང་གི་འདུག་རེད་བ། དེ་ཡིན་ཙང་ངས་མི་མང་ལ་ཡང་དེ་ཞུ་དགོས་རྒྱུ་མཚན་དེ་ཡིན། ཨ་ནི་དེ་འདྲས་བྱས་ཡང་བྱས་སང་ཉིན་གནངས་ཉིན་ང་ཧ་གོ་མ་སོང་། ངས་གོ་མ་སོང་། ངས་ཐོས་མ་སོང་ཟེར་འདྲ་བོ་དེ་འདྲས་བྱས་མ་གསུང་རོགས་ཞུ་ཡས་ཡིན། སོ་སོ་སོ་གི་དུས་ཚོད་དེ་ནས་སོ་སོ་གི་དུས་ཚོད་དེ་ལ་ཡང་དགོངས་པ་ཞུས་ནས་གང་མང་མང་ཕེབས་ཐུབ་ན་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་དེ་འདྲས་ཡང་སྲིད་སྐྱོང་དེ་སླར་ཡང་སླར་ཡང་དེ་འདྲས་ཕེབས་ཐུབ་ཀྱི་མ་རེད་རེད་བ། ད་ལྟ་བར་དུ་ད་ཕེབས་ཡོད་མ་རེད་བ། ད་ལྟ་ཧ་གོ་གོ་བ་རེད་བ། དེ་ནི་བྱས་ནས་ད་ད་རེས་ཐེངས་མ་གཅིག་ཕེབས་ཀྱི་ཡོད་ན་ད་ཕེབས་ཡོད་དེ་ལ་ང་ཚོ་ཚང་མས་ཀྱི་བེད་སྤྱོད་བཏང་ཐུབ་པ་བྱེད་དགོས་རེད། ཡོང་ཐུབ་པ་བྱེད་དགོས་རེད། འཛོམས་ཐུབ་པ་བྱེད་དགོས་རེད་རེད་བ། འོ་འདི་འདྲ་རེ་ཞུ་འདོད་བྱུང་སོང་། མཐའ་མ་ཐག་ཆོད་དེ་ལ་ཡ་ཨ་ནི་ཚང་མ་ལོ་ཡ་གཅིག་གི་ཡག་པོ་ཡོད་མེད་ལ་ནི་མཐའ་མ་དེ་ཨ་ནི་གོང་ས་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་བོད་ལ་སྐྱིད་པའི་ཉི་མ་ཤར་བར་ཤོག་སྨོན་ལམ་དང་བཅས་ཨ་ནི་མི་མང་ཚང་མ་ལོ་ཡ་ཉི་མ་བཟང་པོ་དུས་ཚོད་བཟང་པོ་ཚང་མ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ལེ་ཚན་རྗེས་ལ་མཇལ་ཡོང་། ཐུགས་རྗེ་གནང་།